སྤྱི་ཟླ་3་པའི་ཚེས་10་ཉིན་མོ་འདི་ནི་བོད་མི་ཚོ་བཙན་བྱོལ་ལ་ཡར་གྱར་ནས་མི་ལོ་67་འཁོར་བ་དང་། དེ་བཞིན་དེ་སྔ་1959་ལོར་བོད་ཀྱི་རྒྱལ་ས་ལྷ་སར་ཆོལ་གསུམ་བོད་མི་རྣམས་ཀྱིས་མ་གྲོས་བསམ་པ་གཅིག་མཐུན་ཐོག་ནས་རྒྱ་དམར་གྱི་བཙན་འཛུལ་ལ་ཞི་བའི་སྒེར་ལངས་གནང་སྟེ་མི་ལོ་67་འཁོར་བའི་བོད་མིའི་ལོ་རྒྱུས་ཁྲོད་ཀྱི་དུས་ཚིགས་གལ་ཆེན་ཞིག་ཡིན་པ་རེད། དེ་ཉིན་བོད་ཀྱི་རྒྱལ་ས་ལྷ་སར་ངོ་རྒོལ་གྱི་ལས་འགུལ་དང་འབྲེལ་ནས་བོད་མི་མང་དག་ཞིག་འཛིན་བཟུང་བཙོན་འཇུག་དང་ཐ་ན་དམར་བསད་བཏང་བའི་ཡིད་སྐྱོའི་གནས་ཚུལ་བྱུང་ཡོད་པ། དངོས་སུ་མཐོང་ཐོས་མྱོང་གསུམ་ཡོད་མཁན་གྱི་མི་རབས་རྒན་པ་མང་དག་ཞིག་འདས་གྲོངས་སུ་གྱུར་ནས་ད་ཆ་བོད་མི་ཉུང་ཤས་ལས་ལྷག་མེད་པའི་ཁྲོད། གཅིག་ནི་བཞུགས་སྒར་དུ་གནས་བཞུགས་མི་ལོ་22་རིང་རྒྱ་ནག་གཞུང་གི་བཙོན་ཁང་ནང་དཀའ་སྡུག་ཚད་མེད་མྱངས་དགོས་བྱུང་བའི་བོད་གཞུང་དགའ་ལྡན་ཕོ་བྲང་གི་རྩེ་དྲུང་སྐུ་ངོ་བྱམས་པ་བསྟན་འཛིན་ལགས་ཡིན་པ་རེད། འདི་ག་རླུང་འཕྲིན་ཁང་གིས་དེ་སྔ་རྩེ་དྲུང་བྱམས་པ་བསྟན་འཛིན་ལགས་ཀྱི་སྐུ་ཚེའི་ལོ་རྒྱུས་སྐོར་དང་འབྲེལ་ནས་དམིགས་བསལ་བཅར་འདྲི་ཞུས་པའི་ཁྲོད། ཁོང་གིས་མཐོང་ཐོས་མྱོང་གསུམ་ལས་བྱུང་བའི་བརྗེད་ཐབས་མེད་པའི་གསུམ་བཅུའི་སྒེར་ལངས་ཀྱི་སྔ་རྗེས་གནས་ཚུལ་ངོ་སྤྲོད་གནང་པ་ཞིག་རྒྱང་སྲིང་ཞུ་རྒྱུ་ཡིན། སྐུ་ངོ་ཡིན་པ་ཡིན་ན་ད་ལྟ་བོད་གཞུང་ད་རྩེ་དྲུང་གི་གསར་བརྗེ་ཞུས་བྱས་དུས་ཡུན་གཅིག་ལོ་གཅིག་མ་སོང་བ་ལ་ཡ་ད་བོད་ལ་ཡ་དུས་འགྱུར་བྱུང་ཡ་འདི་ཕྱི་ལོ་1959། ཨ་ནི་ང་རང་ཚོའི་གསུམ་བཅུའི་དུས་དྲན་དེ་ཆགས་བསྡད་ཡོད་རེད་བ། སོང་ཙང་ད་ཅིག་སྐུ་ངོ་གི་ད་ལྟ་སྐུ་ཚེའི་ལོ་རྒྱུས་ཀྱི་ཕྱག་དེབ་འདིའི་ནང་ལོགས་ལ་ཡ་ཡིན་པ་ཡིན་ན་བརྗེད་ཐབས་མེད་པའི་གི་གསུམ་བཅུའི་སྒེར་ལངས་ཀྱི་ལེའུ་འདིའི་ནང་ལོགས་ལ་ཡ་ངས་འདུག་ལྟ་ཡ་བྱུང་སོང་། སོང་ཙང་འདིའི་ནང་ལོགས་ལ་ཡ་སྐུ་ངོ་གིས་འདི་འདྲས་ཤིག་བཀོད་གནང་ཤག་ད་རྩ་བའི་གསུམ་བཅུ་དུས་དྲན་དེ་ཚེས་10་ལ་ཡ་ཆགས་བསྡད་ཡོད་རེད་བ། ད་ཡིན་པ་ཡིན་ན་འདིའི་གི་ཉི་མ་གཅིག་གི་སྔོན་ལ་ཡ་སྐུ་ངོ་ལ་ཡ་ཨ་ནི་ལས་རོགས་རྩེ་དྲུང་གཅིག་གིས་བརྒྱུད་བྱས་བརྡ་ལན་ཅིག་འབྱོར་བྱས། སྐུ་ངོ་ནོར་བུ་གླིང་ག་གི་ད་ལྟ་དྲུང་བཅར་ལ་ཡ་ཕེབས་པ་བྱུང་འདུག་ཨ། སྐབས་དེ་དུས་སྐུ་ངོ་ཕར་ཕེབས་བྱས་ཅིག་ག་རེ་གཟིགས་གནང་སོང་བས་འདི་ཅིག་ཕྱིར་དྲན་ཅིག་གནང་པ་ཡིན་ན། ཨ་ནི་ང་དེ་དུས་ག་ནས་ད་ང་ཚོ་དབུ་གུར་ཉམས་གསོ་དེ་ནས་ག་ནས་ཡང་དྲུང་ཆེན་མོ་ལྷའུ་ཏཱ་ར་ཟེར་མཁན་དེ་བོད་རང་སྐྱོང་ལྗོངས་ཀྱི་ནོར་སྲིད་ཁྲུའུ་འདི་ནང་ལ་ཡ་ལས་ཀ་གནང་བ་རེད། ང་གནས་སྤོས་གནང་བ་རེད། གནས་སྤོས་བཏང་ན་ང་རང་ད་འདི་རྒྱ་མི་ལས་ཁུངས་ནང་ལས་ཀ་བྱེད་ཡག་འདོད་པ་བཏང་ནས་མེད་པ་ཡིན་ཙང་། ངས་མ་ཕྱིན་པ་ག་ཚོད་བསྡད། ཨ་ནི་འགྲོ་དགོས་རེད་ཟེར་འགྲོ། ཉི་མ་གཅིག་སྐུ་ངོ་རྒྱལ་མཚན་གྲགས་པ་ལགས་མི་རང་འཇགས་བྱས་ལྷའུ་ཏཱ་ར་དེ་དྲུང་ཆེན་མོ་ལ་ང་རང་འཇགས་བཞག་རོགས་གནང་ཟེར་བྱས་བྱས་ཞུ་དུས་ག་ནས་ལྷའུ་ཏཱ་ར་འགྲིག་གི་མ་རེད་ཟེར་བྱས་ནས། ཞུ་རྗེས་ཁོ་གཉིས་བལྟས་ཏེ་བསྡད་རོགས་བྱས་ཤག་སྐུ་ངོ་ཡར་ཕེབས་དུས་ཀུན་སློང་ཞེ་པོ་བཞེངས་ཤག་དེ་ནས་ཨ་ནི་ཡིག་ཚང་གིས་ང་བདག་སྤྲོད་ཆོག་བྱས་དེ་དུས་ཁོ་ནི་སྐུ་མདུན་གྲྭ་པ་མཚན་ཤས་བྱས་ཏེ་འབྲས་སྤུངས་ཕྱིན་གྱི་གནང་བ་རེད། ང་མི་ག་འབྲས་སྤུངས་ལ་ཡང་ཡིག་ཚང་ཨ་ནི་མ་བཅར་ཤོག་བདག་སྤྲོད་བཏང་མི་ག་ཕྱིན་མེད་ཨ་ནི། དེ་དུས་འབྲས་སྤུངས་སྒོ་མང་གི་ཨ་ནི་གཞུང་ཞབས་ཚོ་ལ་གསོལ་ཚིགས་ཕུལ་བའི་སྐབས་དེ་རེད་ཤག་ཨ་ནི་ལྷའུ་ཏཱ་ར་སྐད་བཏང་ན་ལྷའུ་ཏཱ་ར་རེད་ཟེར། ཨ་ནི་དྲུང་ཆེན་མོ་ལྷའུ་ཏཱ་ར་ལ་ཨ་ནི་ང་དེ་སླེབས་ཡོད་ཟེར། ཨ་ནི་ཁྱེད་བས་དྲུང་ཆེན་མོ་མར་ཕེབས་བྱས་ཁྱོད་ཨ་ནི་ང་ཚོས་ནི་རང་སྐྱོང་ལྗོངས་འགྲོ་འགྲོ་ཨ་བི་ལ་ང་ནང་ལ་ཡ་གནས་སྤོས་བྱས་པ་ཡིན། ཁྱོད་དེ་མ་ཕྱིན་པ་བྱས་གང་མ་བྱས་རེད། ང་ཚོའི་གཞུང་ཚབ་ལས་ཁུངས་ལ་བཀའ་ལ་ཡ་གཏན་མེད་བྱས་བྱས་ཁྱོད་རང་དེ་འགྲོ་འདོད་མེད་པ་ཡིན་ན་སྡེ་ཤོག་ཆབ་སྲིད་དགོངས་པ་ཞུས་ཤོག་ཟེར་ཏེ་ང་བཤད་ཆ་ཆེ་ཤོས་ཞེ་པོ་བཏང་། ད་དེ་སེམས་ལ་དངོས་གནས་དྲང་གནས་དཔེ་མ་སྲིད་པའི་སྐབས་དེ་བས་བློ་ཕམ་བྱུང་། ཞབས་ཏོག་ཞུས་ནས་དགའ་དགའ་མ་ཞིག་སྒོ་ནས་ཡང་གཞུང་ཞབས་ཆབ་སྲིད་དགོངས་པ་ཞུས་ཤོག་ཟེར་བྱས། ཨ་ནི་འདི་འདྲ་བྱས་བྱས་ཞབས་ཏོག་ཨ་ནི་བཤད་བཤད་ཞེ་པོ་བཏང་། དེ་འདྲ་ཡིན་ཙང་ཨ་ནི་ད་ཕལ་ཆེར་རང་བཞིན་རེད། ཨ་ནི་རང་སྐྱོང་ལྗོངས་ལ་ཡར་ཕྱིན་ཡོང་། དེ་ག་རེ་ཟེར་ན་སྐབས་དེ་དུས་ག་ནས་རང་སྐྱོང་ལྗོངས་ཀྱི་ནོར་སྲིད་ཁྲུའུ་ཟེར་དེ་ནང་ན་ལས་ཚན་ཀླུ་སྒྲུབ་རྣམ་རྒྱལ་ལགས་ཟེར་རིག་གནས་འདི་འདུག་ཁོང་ག་རེ་ཟེར་ན་སྔོན་མ་རྒྱ་དམག་ཆབ་མདོ་ནས་ཡར་ཡོང་དུས་ག་ནས་ཁོ་སྔོན་མ་རྒྱ་དམག་ལ་ཞེ་པོ་ལྡིང་ཡོད་ས། དེ་ག་ད་དེ་དུས་ག་ནས་59་འདྲ་ད་དེ་དུས་རྫར་ཕྱིན་དུས་ག་ནས་ལྐོག་གསོད་བཏང་ཡོང་བསམ་བྱས་འདི་བྱས་བྱས་གློ་བུར་དུ་ཡོད་མི་འདི་དངོས་གནས་དགོངས་པ་ཞུ་བྱས་སོང་། ང་རང་ངས་དེ་དེབ་བཏང་བ་རེད། ཨ་ནི་ང་དེ་དུས་ང་ཡང་དེ་ནང་ལ་ཨ་ནི་ལས་ཁུངས་ཕྱིན་བྱས་དུ་བྱས་པ་ཡིན། ཨ་ནི་ལས་ཁུངས་གྲུབ་རེད། ད་ཐུབ་པ་བྱུང་། ལས་ཁུངས་དེའི་ནང་ནས་ཨ་ནི་ང་དང་ངའི་རོགས་པ་དེ་རྩེ་དྲུང་བློ་བཟང་སྨོན་ལམ་ལགས་ཟེར་གྱི། ང་གཉིས་གཉིས་ད་ལས་རོགས་བྱས་བྱས་དེ་རེད། ཨ་ནི་ཚེས་པ་9འི་དགོང་དག་ནི་བློ་བཟང་སྨོན་ལམ་ལགས་ཀྱིས་ཨ་ནི་ང་ཚོའི་གྲོང་པ་བུ་མོ་ཆེ་ཆེ་ཁོང་ཚོ་སློབ་གྲྭ་རེད། སློབ་གྲྭ་ཉར་སློབ་གྲྭ་ཁོ་འདི་སང་ཉིན་ཡིན་གཅིག་མིན་གཅིག་སྒྲུང་བཤད་ཤོག་ཟེར་ལན་བཏང་ཤག་ འདི་ད་གལ་ཆེན་པོ་ཡོད་རེད་བསམ་བྱས་སང་ཞོགས་མ་5་ཙམ་ཅིག་ལངས་བྱས་ཕྱིན་བྱས། རང་སྐྱོང་ལྗོངས་ལས་བྱེད་པ་གྲ་སྒྲིག་ཨུ་ཡོན་ལྷན་ཁང་ལས་བྱེད་པ་ཚོ་གཟའ་ཟླ་བ་དང་ལྷག་པ། ནི་པ་སངས་གསུམ་ལ་ཡང་ཆབ་སྲིད་སློབ་སྦྱོང་བ་རེད། འོ་ད་དཔོན་པོ་དེ་ཚོས་སྲིད་དོན་ཁྲིད་ག་ཡོང་གི་རེད། དེ་ངེས་པར་དུ་འགྲོ་དགོས་རེད། དེ་ཕལ་ཆེར་གཟའ་ལྷག་པ་ཙམ་ཞིག་འཁེལ་ཡོང་འདྲ་ཁ་པོ་ཡོད། འདི་ཡིན་ཀྱང་མང་ཆེ་བ་ཡིན་པས་ནི་མི་ག་ཡ། ད་ལས་ཁུངས་ལ་དགོངས་པ་ཞུ་དགོས་པ་རེད། མི་ག་རང་སྐྱོང་ལྗོངས་སླེབས་དུས་ག་ནས་ནི་འདི་ཡ། རྩེ་དྲུང་ངག་དབང་མཁས་གྲུབ་ཟེར་རྗེས་ཁོ་རང་ཐོག་ཅིག་ཁོ་རང་ནས་རང་སྐྱོང་ལྗོངས་ལ་སློབ་སྦྱོང་འགྲོ་གི་འདུག་ཨ་ལ་སྐུ་མཁྱེན་སྐུ་མཁྱེན། ད་ད་རེས་ང་དགོངས་ཤོག་རྣམ་གྲངས་ནང་ང་ད་རེས་དགོངས་པ་ཞུ་རྒྱུ་དེ་བྱས་བྱུང་། ཁོང་གི་གནས་ཚུལ་ཤེས་འདུག་ཨང་། ད་གྲོགས་པོ་ད་རེས་ནོར་བུ་གླིང་ཁ་རྒྱུན་ནས་མ་ཐད་ཤིག་ང་གཉིས་པོ་ཕེབས་དེར་སློབ་སྦྱོང་ཕེབས་ཤིག་གསུངས་ཙང་། ང་ད་ང་མ་ག་འདྲ་བྱེད་དགོས་མེད། ང་ད་རེས་མ་ཕྱིན་པ་ཐབས་མེད་ཟེར་ཕྱིན་པས། ཁོ་རང་དེ་ཤེས་ཀྱི་འདུག་ཁོ་རང་སློབ་སྦྱོང་ཕྱིན་པ་རེད། ང་མེད་ནོ་མ་མ་ཅག་འགྲོ་དུས་ག་ནས་ཨ་ནི་ཞོལ་དེ་འདི་དུས་ག་ནས་ཞོལ་པའི་ནང་ཚན་བགྲེས་སོང་རྟ་མགྲིན་ལགས་ཟེར་གྱི་རེད་ནི། མི་མང་མང་པོ་ཡོད་ཞིག་ཁ་ཤས་ངུ་ཤ་ཅོ་ཁ་ལོག་པ་ཁ་ཐག་ཁེ་ཆ་འགྲོ་གི་འདུག་དེ་དུས་ཨ་ནི་ངས་རྟ་མགྲིན་ལགས་གང་བྱས་པ་རེད་ཟེར་ན་ཨ་ནི། འོ་ད་ཁོང་གིས་ནི་ད་སྐུ་མདུན་རྒྱ་མི་དམག་སྒར་གཟིགས་མོ་གདན་ཞུ་ཞུ་གི་ཡོད་རེད། དེ་ཕེབས་པར་ཞུ་ཡ། ང་ཚོ་དང་པོ་ང་ཚོ་བརྡ་བཅར་བྱས་ང་ཚོ་ད་མི་མང་ཚོ་ལན་བྱས་ཅིང་ཨ་ནི་མི་མང་ཚོ་མར་ཆ་འདྲ་འགྲོ་ག་འགྲོ་བ་རེད་ཟེར། ཨ་ནི་ཁོང་རྒྱ་མར་མགྱོགས་ཕེབས་ཟེར། ཨ་ནི་མར་ཕྱིན་པས་ཨ་ནི་མི་མང་མང་མང་བྱས་བྱས་ཨ་ནི་མི་གའི་ཁ་ཅན་སླེབས་ཚར་ཤག་པས། ཨ་ནི་ཆ་འདྲ་རྒྱབ་བྱས་ད་ཐུགས་རྗེ་ཆེ་རོགས་གནང་ཟེར་ཕ་བ་ར། ང་ཚོ་དེ་འདུག་བསྡད་བྱས་འདུག་བྱས་ཨ་ནི་འདི་གྲོང་གྲོང་ཁ་ཤས་འཛོམས་བྱས། ད་ག་ནས་ག་འདྲ་རེ་བྱས་པ་རེད་ཟེར་གཞོན་པ་རེ་བ་ཚོ་སྐད་ཆ་བཤད་བྱས་དེ་ཨ་ནི་ཁོང་ཏཱ་ར་ལགས་ཟེར་དེ་དུས་ཁོང་ཏཱ་ར་ལགས་དང་མཚན་ལ་གཏོང་བ་ད་ཅི་ཟེར། ཨ་ནི་ད་རེས་ཁ་སང་ནི་བའི་གློ་བུར་དུ་རྒྱ་མི་དམག་སྒར་ལ་གཟིགས་མོ་འདར་གྱི་ཞུས་བྱས་ཨ་འདི་བྱེད་དགོས་ནང་བཞིན་བྱས་བྱས་ཨ་ནི་ད་ཨ་ནི་སྐབས་དེ་ག་ནས་གནད་དོན་ཛ་དྲག་ཞེ་དྲག་རེད། ཨ་ནི་སྐུ་མདུན་ཆིབས་བསྒྱུར་གནང་དུས་ག་ནས་ཨ་ནི་སྐུ་སྲུང་ཕྱིན་ཆོག་གི་མ་རེད། གལ་སྲིད་དེ་ཡིན་དེ་ཁ་ཤས་ཁྲིད་པ་ཡིན་ན་མཚོན་ཆ་དགོས་དགོས་མ་རེད། ཨ་ནི་བོད་དམག་ཁུལ་ཁང་དམག་ལས་དེ་ཟམ་པ་འགྲོ་ཟམ་བཅར་འདི་གས་ནས་བོད་པ་ཡོང་ཆོག་མ་རེད་ཟེར་བྱས། ཛ་དྲག་ཞེ་དྲག་གནད་དོན་དེ་ཞེ་དྲག་ཡག་པོ་མི་འདུག་ཨ་ནི་འདི་འདྲ་བྱས་འདུག་འདུག་ཟེར་རེད། ཁྱེད་རང་ཚོ་གཞོན་པ་ཚོ་ད་གནས་སྐབས་དྲུང་ཆ་མ་དྲུང་ཆ་མ་ཡོང་བྱས་ཏེ་གཞུང་སྐུ་སྲུང་སྐུ་སྲུང་ཚོ་རོགས་པ་བྱས་ཏེ་ཟེར། ང་ཚོ་དེ་རོགས་པ་བྱས་བྱས་ཨ་ནི་གཞུང་ཞབས་འདྲེས་པ་དེ་ཕུལ་དུས་གོ་ནས་གོ་ཡ་ཅེས་ཐང་ཀ་ཤང་བྱས་བྱས་བྱས་ཨ་ནི་གང་ལྟར་ཡང་འདི་ནས་ཀྱི་དེ་འདྲ་ཨ་ནི་བཀའ་བློན་བསམ་ཕོ་ཕེབས་དུས་ག་ནས་འདི་བསམ་ཕོ་དམག་སྤྱི་རྒྱ་མི་དམག་སྤྱི་གོ་ནས་ཡོད་རེད། ཨ་ནི་སྐུ་སྲུང་རྒྱ་མི་དམག་མི་བྱས་མ་བཏང་ཡ་དམག་མི་ཡིན་ནི་མ་དོན་རྣམ་པ་དང་། ཨ་ནི་རྒྱ་མི་དམག་མི་རེད་བསམ། རྒྱ་མི་དམག་མི་རྡོ་ཤུ་བའི་བསམ་ཕོར་ཕོག་བསམ་ཕོ་མེད་བྱས། ཨ་འདི་དུས་བདེ་སྐྱིད་གླིང་ག་དེ་རྒྱ་གར་གྱི་ཁེ་གྱོང་འཐུས་མི་ལས་ཤག་དེ་སྨན་ཁང་སྟབས་བདེ་བཅོས་དེ་སྨན་བཅོས་ཤིག་གནང་ནས་ཨ་འདི་ནས་ཡང་དམག་ཁང་དམག་ཁང་མེ་རི་ཤོད་དེ་ཨ་འདི་རྗེས་ལ་ཡང་ད་ཡང་། ཆབ་མདོ་འཕགས་པ་ལྷ་ཡང་མཁན་ཆུང་བསོད་ནམས་རྒྱ་མཚོ་ཞོགས་ཀས་དྲུང་ཞབས་ལ་ཕེབས་འདུག་བྱས་སོང་། ཁོང་མི་མང་པོ་ཡོད་ས་ཡར་ཕེབས། ཨ་ནི་སྐུ་མདུན་འདི་ཁ་རས་ཀྱི་མེ་མདའ་ཞིག་གིས་རྐང་ཁར་ཞོན་མ་མི་ཐོན་ཏེ་ད་ལྟ་རྒྱ་མི་སོ་པ་རེ་གཅིག་ལ་ད་གཅིག་གིས་དེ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 ་མི་དུ་རུ་ཉམས་མི་བོད་ཁོང་གྲོངས་རྒྱ་དེ་འདྲ་ནས་བྱུང་བ་ཨ་ནི་སྐུ་ཕུང་དེ་བྱས་བྱས་ནི་ལྷ་སའི་བར་སྐོར་ནང་ལ་སྐོར་རྒྱག་བོད་རང་བཙན་ཡིན་ཟེར་བྱས་ནི། བོད་ཀྱི་བདག་པོ་བོད་མི་ཡིན། རྒྱ་མི་བོད་ནང་ཕར་སྐྱོད་ཤིག་ཟེར་ཏེ། བོད་དེ་དང་པོ་དེ་འདི་བྱས་བྱས་ནི་མི་མང་ཚོ་ལྷ་ས་བར་སྐོར་དང་ཁྲོམ་ཁ་བྱེད་པར་ཟེར་འདུག་སྐབས་དེ་དུས་སྐུ་ངོ་འདི་ཚོ་ཚང་མ་དངོས་སུ་མཇལ་ཡོང་དུས་ཅིག་ཐུགས་ཚོར་ག་འདྲ་བྱུང་སོང་། འོ་ད་དེ་ནས་ད་ཇོ་བོ་རིན་པོ་ཆེ་དེ་འདྲ་ཞུ་ཡ་དེ་དེ་ཞུ་དུས་ག་ནས་དཔེ་སྙིང་དབང་ནང་ད་ད་དཔེ་ར་ཅེ་དེ་འདྲ་ག་འདྲ་ཡིན་ན་ཚང་རེ་ནི་དཔེ་ཞུ་བ་ཅི་བྱས་བྱས་འདུག་བྱས་སོང་། ཨ་ནི་གང་ལྟར་མི་མང་མང་པོ་ཞིག་དང་ཨ་ནི་སྐུ་ནས་ཁོང་ནི་བཀའ་ཤག་བཅས་བཀའ་ཤག་བཅས་སུ་དབང་ཤང་ཀང་ཨ་ནི་ནེའུ་ཤ་འདི་ཚོ་ཕེབས། དོན་ཆེན་མོ་བཅས་དགོས་དོན་བཅས་འདི་ཚོ་མི་མང་ཚོ་སྐུ་མདུན་བཀའ་སློབ་གནང་། ད་བས་སོག་པོ་བཅས་མ་བྱས་ཟེར་མི་སྐད་བཤད་ཀྱི་ག་ཡོད་ན་ཡག་ཤོག་མི་མང་འཐུས་མི་ཕལ་ཆེར་16་ཙམ་ཅིག་སེམས་ཁུར་གནང་ཡག་བཅུག་ཨ་ནི་ཁོང་ཚོ་བདེ་སྡུག་རེ་བཤད་དུས་ཀ་ན། ཨ་ནི་དཔེ་འདི་ཟེར་གི་འདུག་ཨ་ནི་འདི་ནང་ནས་ཞོལ་པ་སྟག་གདོང་བ་རེད་ཟེར་ནས་བསོད་ནམས་ཕུན་ཚོགས་ཟེར་མཁན་ཅིག་ཞེ་པོ་ཅིག་ཁ་ནས་ཞེ་པོ་བཤད་གི་འདུག་ད་རྒྱ་མི་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་ཡ་དེ་ད་རེས་རྒྱ་མིའི་དམག་སྒར་ལ་ཨ་ནི་ཆིབས་བསྒྱུར་གནང་དུས་རེད་དེ། ང་ཚོ་དེ་བཞིན་དགྲ་ནས་བཟུང་སྟེ་རང་སྐྱོང་ལྗོངས་ཆིབས་བསྒྱུར་གནང་འདི་མོ་བ་སྐུ་མདུན་དགུ་པ་ཆིབས་བསྒྱུར་གནང་གི་ཡིན་ནའི་ཨ་ནི། ཡང་ང་ཚོ་མི་མང་གི་ཤེས་པ་བྱ་བ་ཡོད། གཞི་ནས་ད་བོད་དང་རྒྱ་གཉིས་ཐ་དད་ཡིན། ཨ་ནི་བོད་དེ་བོད་རང་བཙན་ཡིན། རྒྱ་མི་བོད་ལོག་ཡོད་ཟེར་དུས་པ་ད་དེ་དུ་ཞེ་པོ་ཅིག་ཁ་ནས་པ་ཞེ་པོ་ཅིག་བཤད་ཀྱི་འདུག་ཨ་ནི་བཤད་སོང་། ཨ་ནི་ད་དེ་དེ་རེད་ཟེར་ཏེ་ཨ་ནི་ཞུ་བཀའ་ཤག་ཚོ་རྒྱ་མི་ལ་ཡ་ད་རེས་སྐུ་མདུན་ཕེབས་མ་སོང་། ཁྱེད་ཕེབས་ཐུབ་མ་སོང་། ཨ་ནི་མི་མང་འདི་འདྲས་བྱས་སོང་། གནས་ལུགས་ཞུ་བ་ཕེབས་འདི་འདྲས་བྱས་སོང་། ང་ལ་དེ་འདྲས་བྱས་རེད། ལྷན་རྒྱས་བཀའ་མོལ་འདི་བྱུང་བའི་སྐབས་སུ་སྐུ་ངོ་དེ་དུས་ད་རང་ལ་ཡ་བཞུགས་ཡོད་ན། ང་དེ་ནི་བསྡད་ཡོད། ད་ག་ཡོད། ད་ག་ཡོད། ལགས་སོ། ལགས་སོ་སྐུ་ངོ། ད་ད་ལྟ་གསུམ་པའི་གི་ཚེས་གསུམ་པའི་10་གི་ཉིན་གཅིག་འདི་ལ་ཡ་ད་དུས་མི་མང་ཚང་མ་ཕེབས་ཁ་བཀག་པའི་དུས་གནས་སྟངས་བྱུང་བྱས་མཐའ་མ་རྒྱལ་བ་རིན་པོ་ཆེ་མ་ཕེབས་ཀྱི་དུས་ཐུགས་ཐག་ཆོད་རེད་བ། ད་འདི་རྗེས་ལ་ཡ་ད་དངོས་སུ་སྤྱི་ཟླ་གསུམ་པའི་གི་ཚེས་10་ང་རང་ཚོ་ད་ཅིག་བོད་མིའི་གི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་ཉིན་མོ་རེད། ལྷག་པར་དུ་གསུམ་པའི་ཚེས་12་བུད་མེད་སྒེར་ལངས་ཀྱི་ཉིན་མོ་འདི་དངོས་སུ་བྱུང་བའི་སྐབས་སུ་སྐུ་ངོ་གོ་བ་ཡོད་པས་ག་རེ་གནང་ཡིན་པས་ཅིག་བུད་མེད་སྒེར་ལངས་བྱེད་པའི་སྐབས་སུ་ཨ་ནི་རེ་རེ་ག་རེ་ག་རེ་བ་རེད། ཚེས་པ་12་རེད། དེ་དུས་ཀ་ནས་ནི་ལྷ་ས་ནང་ལ་ཟིང་འཁྲུག་ཞེ་པོ་ལངས་ཚར་རེད། འོ་ཡ་ད་ཨ་ནི་འོ་ཡ་སྐབས་དེ་ཀ་ནས་ཚེས་པ་12་ཀ་ནས་བྱས་ནས་མི་མང་ཚོགས་འདུ་ཚོགས། སྐབས་དང་པོ་ཚེ་མི་རྒན་ནོར་གླིང་ཞབས་བརྟན་ཁང་ཚོགས་པ་རེད། དེ་ནས་ད་མི་རྒན་སྐུ་མདུན་བཞུགས་སུ་ར་ཡོད་ནས་གཞས་པ་ཁང་ཡར་སྤོས་པ་རེད། དེ་དུས་ཀ་ནས་འོ་ད་གཞས་པ་ད་དུང་དེ་དུས་ག་རེ་བཤད་ཡོད་ཟེར་ན། ད་ནས་ཨ་ནི་གཞུང་ཞབས་ནང་ལ་རྒྱ་མིའི་ལས་ཁུངས་ལ་ཡར་གཞུང་ནས་བཏང་གནང་ཡིན་འདུག་ཡིན་ནའི་དེ་ག་རེ་ཡིན་ནའི་འགྲོ་ཉན་དེ་གི་ད་ནས་བཟུང་སྟེ་ཨ་ནི་ད་རྒྱ་མི་དང་འགྲོ་གི་ཡིན་ན་རྒྱ་མི་དང་འགྲོ། རྒྱ་མི་དང་འགྲོ་གི་མེད་ན་ཚུར་མི་ཤོག་འོ་ད་གང་ལྟར་ཁ་ཏ་འདྲེས་ཟེར་ད་རྩམ་པ་ཟ་ཉན་པའི་དེ་ཡོད་བ་ལྕགས་པ་ཡོད་ཟེར་བྱས་དེ་འདྲ་བྱས་བྱས་ཨ་ནི་རྩེ་དྲུང་དེ་གཞུང་ཞབས་སྡེ་ཚན་སོ་སོ་རིམ་བཞིན་དང་རིག་གནས་ལྔ་པ་དང་ནས་དྲུག་པ་དང་བདུན་པ་དང་དེ་ཚོ་སོ་སོ་སོ་ཚན་ཚ་ཚན་ཨ་ནི་བོད་རང་བཙན་ཡིན་ཟེར་ཅིག་ཨ་ནི་བཀའ་ཟུར་དང་ཡིག་ཆ་ཟེར་ཅིག་ཨ་ནི་རྩེ་དྲུང་རེ་རེ་བཞིན་ནས་ཨ་ནི་བསྡད་ཡ། ཟ་ཡི་གོ་ལྷག་པར་དུ་ང་ཚོ་ང་དེ་དུས་རང་སྐྱོང་ལྗོངས་ནང་འདྲ་དུས་ནང་ང་གྲོང་ཡ་སོང་ཙང་ཨ་ནི་དེ་དུས་ག་ནས་ཨ་ནི་བས་ཁྱ་ནས་དམ་བཅའ་ཚང་མ་ཡིན་སྲིད་མི་གཉིས་ཁ་ཤག་བཙུགས་རེད་ས། ང་མི་གཉིས་ང་རྩེ་དྲུང་ངོ་ཤེས་པ་ངའི་མིང་རོགས་ཀྱི་རྩེ་དྲུང་བླ་ལྕགས་ཐུབ་བསྟན་སངས་རྒྱས་ལགས་ཟེར་གྱི་དེའི་ཞབས་ཏོག་རེད། བྱམས་པ་བསྟན་འཛིན་ཟེར། ཁོང་གཅིག་བཙུགས། གཅིག་བློ་བཟང་ཚུལ་ཁྲིམས་ལགས་ཟེར་གྱི་ཨུ་ཐུག་པ་ཅིག་ཟེར་གྱི་ཁོ་གཉིས་གཉིས་བཙུགས་ཡིན། ཁོ་གཉིས་གཉིས་བཙུགས་ཞུ་མ་མི་གོ་མི་མ་ལོན་རང་རེད། ངའི་ཁ་ཆག་ངའི་མིང་རེད་བྱམས་པ་བསྟན་འཛིན་ཟེར་ནས་བཙོན་ཁང་ནང་ལ་ཧུར་བརྩོན་པ་ཞེ་པོ་ཆགས་སོང་། བློ་བཟང་ཚུལ་ཁྲིམས་ལགས་ཟེར་ནས་བཙོན་ཁང་ལ་མ་བཞུགས་ཏེ་ཆབ་སྲིད་གྲོས་ཚོགས་ནང་སླེབས་བསྡད་ཤག་དེ་འདྲ་རེད། ད་ཅིག་གསུམ་བཅུའི་དུས་དྲན་དང་དང་ཅིག་བུད་མེད་སྒེར་ལངས་ཀྱི་ད་ཞི་རྒོལ་ཆེན་པོ་དེ་བྱུང་བའི་སྐབས་སུ་རེད་བ། སྐུ་ངོ་དེ་དུས་ཅིག་སྐུ་ངོ་ལ་དེ་དུས་ལས་འོས་འགན་ཞུ་དགོས་རེད་བ། ག་རེ་ཆགས་བསྡད་ཡོད་ན་སྐབས་དེ་དུས་གནང་། ཨ་ནི་རེད་ག་ན་ག་རེ་ང་ཚོ་ནི་ངའི་རོགས་པ་རྩེ་དྲུང་ཡིན་རེད། གླང་ཚོ་ཡིན་རེད་རྒྱབ་ཟེར་བྱས་དེ་ནས་བསྟན་པ་ཅི་ཡོད་ཟེར་ང་ཚོ་གསུམ་ལ་མི་སེར་ལས་ཀ་མེད་ནི། དེ་རིང་དམག་དོན་གྱི་སྐུ་ངོ་ཟླ་བ་ལགས་སྐུ་མདུན་ང་ཚོ་ལས་ཀ་སྤྲད་རོགས་བྱེད་ཟེར་ཞུ་བ་མ་ད་སྤྲད་རོགས་བྱེད་ཞུ་བ་ཞུ་བ་ད་ལྟ་ལས་ཀ་མེད་ཟེར་མེད། ལས་ཀ་བྱུང་ཐུབ་ན་ནང་ད་སྤྲད་དགོས་གསུངས་འདུག་ལས་ཀ་མེད་དང་ང་ཚོ་སོ་སོའི་ཤག་ལ་ཡར་ལོག་དགོང་དག་མ་དགོང་དག་ཡར་ལོག་ཞོགས་ཀ་མར་འགྲོ་དུས་མར་འགྲོ་དུས་རྒྱ་མིའི་ནས་ཞིག་གཡུ་ཐོག་ཁང་པ་རྙིང་པ་དེར་མར་འགྲོ་བ་རེད་བ། དེ་དུས་ནང་ནས་ཉམས་མྱོང་མི་སུ་ཁོང་ནང་ནས་མེ་མདའ་ཁ་ཏོ་ཏོ་ཏོ་མི་མང་ནས་ཕེབས་ཀ་བ་ལེ་ཆ་ཆ་ཆ་བསྡད་ར། ཨ་ནི་བོད་མི་སྒེར་ལངས་ཅན་ཚེས་པ་12་སྒེར་ལངས་ཅན་བོད་མི་ངི་ཡ་ཡོང་ཨ་ནི་ས་བསང་གསོལ་བྱས་དེ་དུས་གཡུ་ཐོག་ཁ་ཐུག་དུ་བ་དེ་ལྕགས་སྐུད་གློག་དང་བོད་མི་འདི་བསང་མཆོད་བྱེད་མཁན་ཆང་སྐྱེལ་མཁན་ཞིག་ལ་འདི་ཤི་བའི་ལོ་རྒྱུས་ཡོང་ད། ད་གང་ལྟར་ཨ་ནི་རྒྱ་མི་དང་བོད་པ་ བོད་དེ་ཁ་ལ་བས་ནི་སྡུག་མི་སྣ་རེ་བྱེད་ཀྱི་འདུག་ལགས་ལགས། སྐབས་དེ་དུས་རྣམ་པ་ཚོ་ད་ལྟ་རྩེ་དྲུང་རྣམ་པ་ཚོ་ཡིན་པ་ཡིན་ན་སྐབས་དེ་དུས་ད་ཅིག་འུ་ཐུག་ཐབས་ཟད་ཀྱི་ཅིག་དེ་འདྲས་ཚོར་སོང་བས། ད་ས་སོ་ད་ག་འདྲ་བས་ན་ག་རེ་ཡིན་ནའི་ལས་འགན་སྤྲད་ན་མ་སྤྲད་ན་ག་རེ་ཡིན་ནའི་ཅིག་དུས་ལ་བབ་པ་ཅིག་བྱུང་སོང་རང་རང་ག་རེ་ཡིན་ནའི་བྱས་བསམ་པ་རོགས་བྱས་བྱས་འདུག་ཟེར། 19འི་དགོང་དག་ནི་མེ་སྒྱོགས་ཐོག་མ་བརྒྱབ་བྱས་ནི་ལུང་པ་ནས་ག་མེ་སྒྱོགས་འདི་འདྲ་བྱས་བྱས་པས་འདི་ནི་ད་ཡར་ལངས་བྱས་ནི་ཇ་རྒྱུན་ཞིག་དང་བསང་ཞིག་དང་མོ་ལོང་རེ་བྱས་འདི་འདྲ་བྱས་ཨོ་ག་འདྲ། འདི་ནི་ང་ནི་ད་ནོར་བུ་གླིང་ག་ཤ་ད་མ་ཐག་ཡག་གི་མ་འདུག་མེ་མདའ་སྐོར་མེ་མདའ་སྐོར་ར་བརྒྱབ་བྱས་ནི་ང་དེ་དེ་ག་ནས། ནི་ད་ཐག་ཉེ་ས་གཙུག་ལག་ཁང་རེད། གཙུག་ལག་ཁང་སྲུང་ག་ཕྱིན་པ་ཡིན་ངས། ལའོ། སྐུ་ངོ་ཕྱི་སྐུ་ངོ་ཕོ་གསར་ཁ་ཤས་ཤིག་དང་མཉམ་དུ་ཕྱིན་གནང་འདུག་ལའོ། སྐབས་དེ་དུས་སྐུ་ངོ་རྣམ་པ་ཚོ་ཕ་གིའི་ད་ལྟ་གཙུག་ལག་ཁང་གི་ཉེ་ས་དེ་ལ་ཡ་ཕར་ཕེབས་པའི་སྐབས་སུ་ཕ་གི་ལ་ཡ་རྣམ་པ་ཚོ་ལ་ཡ་ཅིག་ལས་འགན་མ་སོང་ན་བགོ་བཤའ་ཞིག་བསྐྱོན་གནང་འདུག་ཅིག་ད་གཙུག་ལག་ཁང་སྲུང་བྱ་གནང་ཡ་དོན་དག་ལ་ཡ་སྐབས་དེ་དུས་སྐུ་ངོ་ལ་ཡ་ཅིག་ཕྱོགས་ག་བ་ལ་ཡ། སྲུང་བྱ་གནང་དགོས་ཁེལ་སོང་བས། འདི་དུས་སྐུ་ངོ་ལྷན་རྒྱས་སུ་སུ་ཡོད་མེད། འདི་དུས་ག་ནས་ཨ་ནི་འདི་ཁ་ཤས་ཀྱི་གོ་སྒྲིག་གི་སྐམ་པ་ར་བ་ཁ་ཤས་འདུག་ཨ་ནི་བླ་བྲང་དུ་ན་འདུག་གཞུང་ཞབས་སུ་ལས་བགོས་རེ་བརྒྱབ་བྱས་ང་བླ་བྲང་གི་ལྷོ་ཕྱོགས་ང་དེ་སྔགས་ཁང་ཟེར་ཅོག་རེད། སྔགས་ཁང་ཟེར་དེ་ཡང་འདིའི་སྒོ་དེ་སྲུང་ཡག་གི་ལས་ཀ་སྤྲད་སོང་། དེ་ནས་ཚུར་སྔ་མོ་སྔགས་ཁང་ཟེར་དེ་འབྲས་སྤུངས་སྔགས་པའི་ཚོགས་སའི་ཚོགས་ཁང་ཅིག་རེད། དེ་ནས་བར་བ་ན་ད་ཟེར་རེད། འདི་བྱས་ཙང་ང་ཡང་། དམག་མི་བཞི། པུ་ལི་སིའི་དམག་མི་བཞི་སྤྲད་བྱས་འདས་གྲོངས་བྱས་བསྡད་པ་ཡིན། ང་ཚོ་བསྡད་ས་དེ་གང་དེ་ཨ་ནི་ད་ག་གང་ད་ག་ཨ་ནི་ཟུར་ཁང་ཁང་ཁ་རེད། ཟུར་ཁང་ཁང་ཁ་དེ་རྒྱ་མིའི་ཨ་ནི་སྤྱི་སྤྱོད་ཁང་པ་རེད། ཁོ་ཚོས་ཡིན་ནའི་མ་འདི་ཟུར་དེ་ཨ་ནི་འཛིང་རགས་བརྒྱབ་ནས་མེ་མདའ་འདི་འདྲས་སེ་དཔེ་ནང་ཧོ་རེ་མ་བལྟས་བསྡད་ཀྱི་འདུག་ཨ་ནི་ངས་དམག་མི་གཉིས་ཀྱིས་ད་འཛིང་རགས་ཡི་གེ་ནང་ནས་མེ་མདའ་བསྡད་ཀྱི་འདུག་ད་དེ་མེ་མདའ་རྒྱག་གི་ཡིན་ས། འོ་ད་མེ་མདའ་རྒྱུན་ནས་མ་རྒྱག་ཟེར། ཡར་མེ་མདའ་རྒྱག་མི་བསད་ཐུབ་མ་རེད་ད་ཟེར། ཡི་གེ་འཛིང་རགས་ནང་ནས་མར་མེ་མདའ་རྒྱག་ན་འདི་མི་མང་རེད། མི་མང་སྲོག་སྐྱོན་ཞེ་དྲག་ཅིག་རེད། ད་འདི་ཙམ་བྱས་ཡོད་མ་རེད། འདི་ཕན་ཐོགས་མ་རེད། ད་སེམས་ཤུགས་ཕན་གི་མ་རེད། གནས་སྟངས་བསམ་བཏང་བ་རེད་ཟེར་བྱས་ནི་བདག་རང་བྱས་བྱས་འདུག་བལྟས་སོང་། མ་མཇལ་ཡོད་མ་རེད། ཨ་ནི་དེ་འདྲ་བྱས་ད་ད་དུང་གཙུག་ལག་ཁང་དང་གཙུག་ལག་ཁང་ནང་ལ་ཡང་མེ་སྒྱོགས་གནམ་ལོ་འཇམ་ཞེ་པོ་ཅིག་རེད། ཨ་ནི་འདི་དུས་ག་ནས་ཨ་ནི་སྐྱིད་གྲོང་ལྕགས་ཆུ་དགོན་ཆེན་ཞེ་པོ་ཅིག་ཡོད། ད་ངའི་མིང་དེ་ནང་ཚང་འཛིན་གི་མི་འདུག་སྐུ་ངོ་སྐབས་དེ་དུས་ད་ལྟ་ཡོད་ས་དེ་སྤྲུལ་པའི་གཙུག་ལག་ཁང་ནང་ལོགས་ཆགས་བསྡད་ཡོད་རེད་བ། སྐུ་ངོ་ད་ལྟ་སྲུང་བྱ་གནང་ཡ་དེ་སྤྲུལ་པའི་གཙུག་ལག་ཁང་ཆགས་བསྡད་ཡོད་རེད་བ། སྐབས་དེ་དུས་ད་སྐུ་ངོ་སྤྲུལ་པའི་གཙུག་ལག་ཁང་འདིའི་ནང་ལོགས་ལ་ཡ་སྐུ་ངོ་དང་ད་ནང་བཞིན་དམག་མི་བྱས་ད་འདི་ཚོ་ཁ་ཤས་ཤིག་འདུག་ད་དེ་བཞུགས་བཞིན་པའི་སྐབས་སུ་ཡ་ཨ་ནི་ང་རང་ཚོ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚེས་17གྱི་དགོང་མོ་ལ་ཡ་གཅིག་གསང་བའི་ཐོག་ནས་ཨ་ནི་ནོར་གླིང་ཕོ་བྲང་ནས་རྒྱ་གར་ལ་ཡ་ཆིབས་ཐོན་མཛད་ཟིན་པའི་འདུག་ཆགས་བསྡད་ཡོད་རེད་བ། འདིའི་གི་གནས་ཚུལ་འདི་སྐུ་ངོ་གིས་ཅིག་ག་དུས་མཁྱེན་སོང་བས། འོ་ད་དེའི་དགོང་དག་20དགོང་དག་དེ་ཤེས་སོང་། ང་གཙུག་ལག་ཁང་ལ་ཡོད་རེད། ད་གཙུག་ལག་ཁང་ལ་ཕལ་ཆེར་བློ་བཟང་ལེགས་བཤད་ཡིན། ཐུབ་བསྟན་ལེགས་བཤད་འདྲ་ཟེར་གཞུང་ཞབས་སྐྱིད་གྲོང་ནས་སྐོར་ཅིག་ཞུ་བའི་ང་གཉིས་གཉིས་ཡོད། ད་ང་གཉིས་གཉིས་བསྡད་བྱས་བྱས་ཡང་ནི། གཙུག་ལག་ཁང་ལ་གང་འཚམ་གྱི་སྐོར་ར་རྒྱག་ག་ཕྱིན་པས་མི་མང་ཆེ་བྲོས་ཚར་ཤག་མི་མང་ཆེ་བྲོས་ཚར་ཤག་གཙུག་ལག་ཁང་གི་ཚན་རིག་གོང་མ་བ་དེ་ཁང་པ་ཕོ་གསར་ཅིག་འདུག་དེ་བས་ད་ཁྱེད་རང་ཚོ་བྲོས་ཕྱིན་ནས་ང་བསད་ཀྱི་ཡིན་བསད་ཤོག་ཟེར་རོ། ཁོང་འཇམ་པོ་རེ་བྱས་རོགས་བྱས་བྱས། ཡ་ད་དེ་ནས་ཡར་ཕྱིན་ཨ་ནི་ཇོ་ད་མཐུ་ཆེན་པོ་རེ་ཡ་ད་དམག་ད་བསད་པ་དེ་ག་དེ་དོན་དུ་ཡ་ཨ་ནི། སྨོན་ལམ་རྒྱབ། བདེ་བ་ཅན་གྱི་སྨོན་ལམ་རྒྱབ། སེ་གོང་བྱས་དེ་ག་བྱས་དེ་ག་བྱས་བྱས་པས། འདི་བྱས་པས་དེ་ནས་ཡང་ཨ་ནི་ཇོ་བོ་རིན་པོ་ཆེ་སྐུ་མདུན་ལ་ཡ་ད་ཨ་ནི་མགོ་བཏགས་པ་ག་དང་རྒྱ་མི་ལ་མགོ་མ་བཏགས་པ་ག་ཡང་ད་མེ་སྒྱོགས་ཀྱིས་ནི་ མི་མཐོང་ཡ་ཡོད་མ་རེད། མེ་སྒྱོགས་ནི་མདེའུ་མང་པོ་ཞིག་གནམ་ངོ་དེ་ནི་ཏག་ཏག་ཟེར་དུས་ཀྱི་ཞེ་པོ་ཅིག་འདུག་དེ་ནི་གྲུ་དཀར་པོ་ཅིག་དང་ནག་པོ་ཅིག་གཉིས་འདུག་ཨ་ནི་ནས་སི་རི་གི་ནང་ལ་དེ་ཅང་མོ་ལང་རྒྱག་དེ་བྱས་དང་གྲུ་ནག་པོ་དེ་འདྲ་ན་གོ་བརྡ་ཞུས། དཀར་པོ་དེ་ནི་གོ་བརྡ་མ་ཞུས་ཟེར། གྲུ་དཀར་པོ་དེ་འདྲ། དཀར་པོ་དེ་འདྲ་གོ་བརྡ་མ་ཞུས་གསུང་གི་རེད་པ། ད་འདིའི་ནང་ལ་བསྡད་ན་ནི་འདི་ཀ་ད་རྒྱ་མིའི་ཟིང་གི་རེད་རེད་ཐག་ས་རེད་ཨ་བསམ་པ་དེ་བྱས་བྱས། དེའི་སྐབས་དེ་ཨ་ནི་མི་མང་འཐུས་མི་གྲས་ལ་འབྲས་སྤུངས་སྔགས་པའི་མཁན་པོའི་ཕྱག་མཛོད་ཞིག་འདུག་ཁོང་གིས་ཨ་ནི་ད་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་འདྲ་བ་རེད་ཟེར་གྱི་འདུག་ད་དེ་ནས་ལྕགས་ཟམ་བྱས་ད། སོ་སོ་སོང་གི་དོན་དག་འདི་མ་གཏོགས་ཅིག་གི་ད་ག་བྱེད་དགོས་ཡ་མི་འདུག་ཟེར། ཨ་ནི་ཀྲུང་མ་ལ་ཨ་ནི་ཕར་འདོན་བྱས། ཨ་ནི་ད་ཅིག་བོད་མཐའ་ས་ལ་བྱས་ན་བསམ་བྱས་སྡོད་དུས་གི་ཨ་ནི་ད་ཀྲུང་མ་ལ་ཨ་ན་བོད་དེ་ཤ་ས་གང་འདུག་བ་དེ་དུས་ག་ནས་ཨ་ནི་རྒྱ་མི་སྦག་པ་ན་ལས་ཐ་ཤ་མེ་མདའ་ཅིག་རྒྱབ་ཤ་དེ་ག་ནས་ཤ་ས་ག་ནས་ཁང་པ་པ་རུ་ཟེར་བྱས་དེའི་ཐོག་དེ་ནས་མེ་མདའ་བེ་རིང་གན་དེ་ང་མི་གཅིག་ལ་ཡ་བེ་རིང་གན་དེ་བྱས་བེད། མདེའུ་གོ་ར་མ་ཁྲ་ཁྲ་ཁྲ་ཟེར་དུས་ཨ་ནི་ང་སྐབས་དེ་དུས་ག་ནས་ཐོན་སོང་། རྒྱལ་བ་སྐུ་ཕྲེང་13་པའི་ཨ་ནི་འཇིགས་སྐྱིད་མ་ཡི་ཕྱག་ཚ་གཅིག་དང་། ཨ་ནི་བསྟན་སྲུང་གསེར་ཁྲབ་པའི་ཨ་ནི་དབུ་མ་ནས་ནང་ངའི་རྨ་བྱ་སྒྲོ་ཅིག་ཡོད་དེ་མ་དང་སྐལ་མེད་དོན་དཔེ་བྱས་ཏེ་ཨ་དེ་ནས་ཕར་ཕྱིན་བྱས་ཨ་ནི་ཐད་ཀ་ཞིག་ཏུ་དེ་བ་བསྡད་སྐབས་ཨ་དེ་ནས་ཕར་ཕྱིན་པས་ཨ་ད་ག་རྒྱ་མི་མ་མི་སུ་ལ་གས་བཞག་སོང་། ལགས་སོ། ཨ་ནི་དེ་སྔོན་ལ་ཡང་མེ་མདའ་དང་གྲི་ལྟ་ཡོད་དེ་ཚོ་དེ། དེ་མ་ཆུ་ཉོག་ཅིག་དེ་ནི་དེ་གཡོ་བས། ལགས་ལགས། ལགས་སོ། ད་ད་ལྟ་སྐུ་ངོ་ལགས་འདིའི་ཁྲོད་ལ་ཡང་སྐུ་ངོ་འདི་ཅིག་བཀའ་འདྲི་ཞུ་ཆོག་ཅིག་ད་སྐུ་ངོ་རེད། ད་ནང་བཞིན་སྐུ་ངོ་གཙོས་པའི་གི་རོགས་མ་ཁ་ཤས་ཤིག་ད་ལྟ་འདིའི་སྔོན་ལ་ཡ་རྣམ་པ་ཚོ་ད་ལྟ་སྤྲུལ་པའི་གི་གཙུག་ལག་ཁང་ལ་ཡ་བཞུགས་པའི་སྐབས་དེ་ལ་རེད་བ། ཨ་ནི་ཅིག་སྐུ་ངོ་ལྷན་རྒྱས་ལ་ཡོད་པའི་གི་དེ་སྔོན་ད་ལྟ་རྒྱ་ནག་ལ་ཡ་ཁོ་རང་ལོ་མང་པོ་ཞིག་བཞུགས་མྱོང་ཤག་ཁོ་རང་གི་སྐབས་དེ་དུས་སྐུ་ངོ་ལ་ཡ་ད་ང་ཚོ་དུ་སྐུ་མདུན་ནི་རྒྱ་གར་ལ་ཡ་ཆིབས་ཐོན་མཛད་ཚར་རེད། སོང་ཙང་ད་ང་ཚོ་རྒྱ་ནག་གི་ད་དཀའ་སྡུག་འོག་ལ་ཡ་ཤི་བ་ལས་ད་ང་རང་ཚོ་རང་ཤི་རྒྱག་བཞག་ན་ལ་ནི་ཁོ་རང་གི་ཕལ་ཆེར་སྐུ་ངོ་ལ་ཡ་ཕན་ཚུན་མེ་མདའ་འདྲ་བོ་ཅིག་ཕལ་ཆེར་དུས་ཚོད་གཅིག་ལ་ཡ་མེ་མདའ་རྒྱག་ཅིག་ང་ཚོ་དུས་སུ་ད་རང་ཤི་རྒྱག་དགོས་ལ་དེ་འདྲས་གསུངས་པ་བྱུང་འདུག་ལས་ལས་དེ་ནས་ནི་ཤར་ལ་སོང་ཁོ་རང་རྒྱ་ནག་སློབ་གྲྭ་ཕྱིན། རྒྱ་ནག་སློབ་གྲྭ་ཕྱིན་ནས་རྒྱ་མིའི་སྲིད་ཇུས་དང་དེ་ག་གང་ག་ཤེས་དགོས་རེད། ད་སྡུག་པོ་བྱེད་ཀྱི་རེད་བསམ། ད་ག་ག་ཡོང་གི་མ་རེད། ང་གཉིས་གཉིས་ད་མེ་མདའ་སྦེག་པ་དེ་བྱས། ནི་ད་ཤེས་འདུག་ཟེར་གྱི་འདུག་ང་ད་ལས་ཀ་དེ་བྱེད་ཀྱི་མེད། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཚར་གྱི་རེད། ཏན་ཏན་ནི་ང་ཚོའི་བོད་དོན་དེ་མ་ཐག་ཟེར་གྱི་རང་དབང་ཡོང་གི་རེད། ང་དེ་བྱེད་ཀྱི་མེད་ཟེར་ཏེ་ངས་ཁས་མ་བླངས། ཁྱེད་ཁ་ང་དེ་རྒྱ་ཆེ་ཟེར་ཆོག་ཆོག་ག་རེད་བསྡད་དེ། ཨ་ནི་ཁོ་རང་གིས་འདི་མཇུག་ལ་ཡ་སྐུ་ངོ་གིས་གསུངས་པ་དེ་ལ་ཡ་མོས་མཐུན་གནང་སོང་བས། སྐུ་ངོ་གིས་འདི་གསུངས་བྱས་ཁོ་རང་གིས་མོས་མཐུན་གནང་ཡིན་ཟེར་བ། རེད་རེད། ཨ་ནི་ད་རེད་ནི། ལགས་སེ། ད་དེའི་མཇུག་ལ་ཡ་ཨ་ནི་སྐུ་ངོ་ད་ལྟ་གོང་ལ་ཡ་གསུངས་སོང་ཨ། རྣམ་པ་ཚོ་མར་ཐར་ཡས་ཀྱི་ཐབས་ཤེས་ཤིག་གནང་བྱས་གྲོས་ཚིག་གནང་བའི་སྐབས་སུ་མཐའ་མ་རྒྱ་ནག་གཞུང་གིས་ད་འཛིན་བཟུང་གནང་རེད་བ། དེའི་ཉིན་མོ་དེ་ལ་ཡ་སྐུ་ངོ་ག་ནས་འཛིན་བཟུང་གནང་སོང་བས། སྐབས་དེ་དུས་འཛིན་བཟུང་བྱས་པ་ད་ག་བ་ལ་ཡ་ཁྲིད་གནང་སོང་། སྐུ་ངོ་གཅིག་ཐུགས་དྲན་ཞིག་གནང་གི་འདུག་བས། ལམ་སང་འཛིན་བཟུང་བྱས་པ་དང་ལུས་ཤིག་དང་ལག་པ་དེ་ལྕགས་བརྒྱབ་བྱས་ནི་ཨ་ནི་ལམ་སང་ཁོ་རང་དེ་འཕྲོད་བསྟེན་ལས་ཤག་ལ་ཟིན་ཏེ། ནང་དེ་ཀུ་ཤུ་དང་སྒོ་ར་ནམ་མ་ལངས་གོང་དུ་བསྡད་བཞག་དེ་ནས་སྦ་གོ་ནང་ན་གོ་མ་ཁ་སང་བ་དང་ད་དེ་ལྷོ་སའི་ནང་ནས་ཕྱོགས་གང་ག་ཟིན་པ་བསྡད་བཞག་དེ་ནས་གང་ལྟར་ང་ཚོ་དེ་ནས་ཡར་བཅར་ར་མོ་ཆེ་ནས་བཅར་ཏེ་ནི་བོན་ཤོད་གཟིམ་ཤག་བོན་ཤོད་ནང་ཁོ་ར་ནང་ནས་བཞག་བྱས་བྱས་ཨ་ནི་དེ་ནས་ཨ་ནི། སྤྱི་བདེ་ལས་ཁུངས་དང་རྒྱ་མི་སོ་པའི་ལས་ཁུངས་ཅན་དང་དེ་ཚོ་དམག་མི་དང་དེ་ཚོ་ཡོང་། ཨ་ནི་རྒྱ་མི་ཕྱོགས་ཡོང་ད་བོད་པ་གཞུང་ཞབས་འདི་ཡོད་རེད་པ། དེ་ཚོ་བྱས་ཨ་ནི་གཞུང་ཞབས་གང་ག་ཡས་བྱས་བྱས་ཨ་ནི་ཡ་མ་དྲ་ཅིག་ནང་འགྲོ་བྱས་ཨ་ནི། རྒྱ་མི་དམག་སྒར་བཙོན་ཁང་གཙང་ཁུལ་ཁ་བོད་ཀྱི་ཅའོ་ལིང་གི་ཟེར་ཆོག་འོ་དེ་དེ་བཅུག་སོང་། དེ་དུས་དུས་ཁང་ཆུང་ཅིག་ན་དུས་ཁང་ཆུང་དོང་ཁ་གྲུ་བཞི་ཞིག་ན་མི་14་བཅུག་བྱས་རྐང་པ་བཅང་ས་ཀྱང་མི་འདུག་ཨ་ནི་བེ་རུ་རུ་བྱས་བསྡད་ཀྱི་རེད། ཨ་ནི་སྐད་ཆ་ཕར་ཚུར་བལྟས་ཚེ་བཤད་ན་བཙོན་སྲུང་གི་དཔོན་པོ་རྒྱ་མི་ཞབས་ཏུ་ལག་པ་ལྕགས་མདའ་ཁྱེར་ཏེ་གཏོར་གི་འདུག་མི་གཉིས་གཉིས་ནི་ཡང་ན་རྐང་ལྕགས་མི་གཉིས་ཀྱང་ཡང་ན་ལག་ལྕགས་མི་གཉིས་ཀྱང་དེ་འདྲ་བྱས་བྱས་འདུག་བྱས་ཀྱང་། ཨ་ཙི་ད་སྐུ་ངོ་གཙོས་པའི་གི་སྐབས་དེ་དུས་ང་རང་ཚོ་ བོད་པ་མང་པོ་ཅིག་འདུག་འཛིན་བཟུང་བྱས་ཡོད་རེད་བ། སོང་ཙང་ད་སྐུ་ངོ་ལ་མཚོན་པ་ཡིན་ན་བཙོན་ཁང་ནང་ལོགས་ལ་ཡ་ལོ་12་རེད། ད་ག་ནང་བཞིན་ངལ་རྩོལ་བསྒྱུར་བཀོད་འོག་ལ་ཡ་ལོ་10། བསྡོམས་པས་ཀྱི་ད་ཁྱོན་མི་ལོ་22་རིང་ག་ལ་ཡ་ད་རྒྱ་ནག་གཞུང་གི་གཉའ་གནོན་འོག་ལ་ཡ་དཀའ་སྡུག་ཚད་མེད་མྱངས་ཡོད་རེད་བ། རེད་རེད། སོང་ཙང་ད་སྐུ་ངོ་མཆོག་ནས་ད་ཅིག་སྐབས་འདིའི་གི་དུས་ཚོད་ཆ་ཚང་ཅིག་ཕྱིར་དྲན་གནང་ཡ་ད་ཁག་པོ་རེད་དེ། ཡིན་ནའི་སྐུ་ངོ་ངོས་ནས་ཅིག་མི་ལོ་22་འདིའི་རིང་ལ་ཡ་རྒྱ་ནག་གཞུང་གི་ད་གཉའ་གནོན་འོག་ལ་ཡ་འདས་པའི་རིང་ག་གི་ཅིག་དུས་ཚོད་དཀའ་ཚེགས་ཆེ་ཤོས་ཅིག་ག་རེ་ཡིན་པ་ཅིག་དགོངས་ཀྱི་ཡོད་ན། ད་ག་ནས་དེ་བཞིན་དེ་ད། སེམས་ལ་ནི་ད་རང་དབང་ཡོད་མ་རེད། ག་ལེ་ཅིག་སློབ་སྦྱོང་ཅིག་ལུས་ངལ་རྩོལ་ཐོག་ལ་ཡ་དཔེ་སྡུག་སྦྱོང་བཏང་ནས་ངས་དང་པོ་པ་སྤོ་ལེན་ག་ཟེར་ནས་དེ་སྤོ་ལོའི་རྩེད་ཐང་བཟོས། དེ་ཞིང་ཁའི་ས་དེ་གའི་དེ་ཕ་འོ་ཐུ་ཐུ་ཡིན་ནས་གཙང་པོ་ནས་དུ་རུ་ལེན་ཅིག་ཡོད་ག་ནས་དཔེ། ལམ་ཁར་དམག་མི་རྒྱང་རྒྱང་དམག་མི་དེ་ཨ་ནི་བེད་དུག་ཤ་ཁོ་འགྲོ་བསྡད་དུས་མི་ནི་ཐང་ཐང་ནི་ག་ཚོད་རེད་ནི་རྐང་པ་སྐྲངས་དེ་འདྲ་བྱས་བྱས་ཨ་ནི་བེད་འགྲོ་མ་ཐུབ་བྱས་ང་ད་རྐང་པའི་མཐེ་བོའི་སེན་མོ་གཉིས་ཀ་བྱས་སོ་མཐེ་བོ་ལ་མོ་ཐོག་ཁང་ཤ་དེ་ཚོ་མ་དེ་ཚོ་ད་ལྟ་ཡོད། ཨ་ནི་དཔེ་དཀའ་ངལ་བྱུང་ཨ་ནི་དེ་ཉིན་མོ་དེ་ལས་ཀ་བྱས་མ་རེད། ཨ་ནི་ཡང་མཚན་ལ། དམག་མི་ཁོ་རང་ཚོ་དམག་སྒར་དེ་སྒྲིག་ཟེར་ཏེ་ཡ་རེད་དོ། ཨང་གསུམ་ཀླད་ཀོར་རྒྱག་ས་ལིང་བ་ཟེར་རྒྱང་ཨ་མི་ག་ལྷ་ས་ནས་ལུད་འོག་ག་ལུད་ལུད་པའི་ནང་ཁེ་ཨ་ནི་མི་ག་ནམ་མ་ལངས་གོང་ཡལ་ག་འགྲོ། ཨ་འདི་འདྲའི་དཀའ་ལས་ཤིག་ཞེ་པོ་ཅིག་ཡོང་ཨ་ནི་ངའི་རོགས་པ་ཅིག་སྐྱིད་གྲོང་གཞུང་ཞབས་ཀྱི་རྡོ་སྙན་གྲགས་རྡོ་དགོན་པའི་ཐུབ་བསྟན་སྙན་གྲགས་ལགས་ཟེར། ལྷ་ས་བསམ་རྩེ་སྒང་སླེབས་དུས་ག་ནས་ཁོང་ནི་སྡོད་པ་དེ་དེ་ཁར་ཀྱང་བྱམས་དང་ལགས་སྐུ་ཞིག་སྐུ་ཡིས་ང་སྡོད་པ་དེ་ཡར་ཕྱག་འཚལ་ང་སྐྱེ་ཁ་དེ་ནི་ཤི་འགྲོ་བྱེད་ཀྱི་ཟེར་ང་ཕྱག་འཚལ་ཕྱག་འཚལ་དེ་ནི་ཁོང་སླེབས་པ་དེ་མ་གོ་ཤེས་ཡང་ང་གཉིས་དང་བྱེད་ལ་དེ་མི་ག་ག་ཕྱིན་ཙང་ཡང་ང་མི་སྐུ་བཙོང་ཡ་ཤེས་དེ་བྱེད་ཅེས་ཟེར། དེ་འདྲ་བྱས་བྱས་ད་སྡུག་གི་ཞེ་པོ་མྱངས་པ་རེད། ཨ་ནི་ང་ཚོ་སྡུག་གི་མང་པོ་ཡོང་བའི་སྒང་ལ་ཨ་ནི་སོ་སོ་ག་རེ་ཧོ་རེད་ཟེར་ནས་ད་སྟབས་ཡག་ནས་ལྷ་ས་རང་ལ་སོང་བ་ཡིན་ཙང་ལྷ་ས་གཙུག་ལག་ཁང་རྒྱ་བོད་བསྒྱུར་བྱེད་དགོས་པ་རེད། ཨ་ནི་དེ་བ་རང་བྱེད་དགོས་པ་དུས་རེད་མ་ནམ་ད་ཨ་ནི་སྡུག་གི་ག་ཚད་བྱུང་ནས་ཨ་ནི་དེ་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན་མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན་མ་ལུས་བདག་དང་བདག་ལ་དམན་པ་དང་བདག་གི་བདེ་དགེ་གཞན་ལ་དང་། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས། འོ་ད་དེ་དོན་བྱ་དེ་འདྲ་བྱས་བྱས་དེ་འདི་བྱས་པ་ཡང་ནི་ང་ནི་འདི་དུས་ཀ་ནི་ལྷ་ས་བཙུན་པ་ཁག་ཅིག་ཡོད་རེད། ཨ་ནི་ལྷོ་ཁ་བཙུན་པ་ཁག་ཅིག་ཡོད་རེད། ཨ་ནི་འདི་དུས་ཀ་ནི་ཨ་ནི་ལྷོ་ཁ་བཙུན་པའི་ནང་དུ་སྤོམ་མདའ་འཇིགས་མེད་རིན་པོ་ཆེ་ཟེར་དེ་སོང་ཡིན་འདུག་ཁོང་ཀྱང་ཨ་ནི་ཞུ་བྱས་བྱས་ཨ་ནི་ང་དུས་ཀ་ནི། ཨ་མ་ལགས་ཀྱིས་ཟ་འཐུང་རྒྱུ་རུ་བལྟས་བྱས་རུ་ཁོང་ལ་ཞལ་པར་ཅིག་ཕུལ་བྱས་ད་ཁོ་ཞིག་ད་འདི་འདྲ་རེད། ང་རང་ཚོ་འདི་རེད་འདི་རྒྱལ་བ་རིན་པོ་ཆེ་ཞིག་ད་ཨ་ནི་རང་གི་རྒྱལ་ཁབ་བཞག་ནས་ད་མེ་ལུང་པ་ཕེབས་ཐུབ་པ་རེད། ད་ང་ཚོས་ག་ཚད་བྱས་པ་འདི་རིན་པོ་ཆེ་གང་ཚོད་འདྲ་བོ་མ་རེད། ག་རེ་ཡིན་ནའི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་ཅིག་གི་ཐུགས་སྨོན་ཡག་པོ་ཞིག་གནང་རོགས་གནང་། ཐུགས་རྗེ་ཆེ་ཞུ། ཨ་ནི་ཁོང་གིས་སྤྱན་ཡག་པོ་ཞིག་ཨོ་ད་ཁྱེད་རང་གི་སྐད་ཆ་དེ་དངོས་གནས་རེད། ད་རྒྱལ་བ་རིན་པོ་ཆེ་སྐུ་ངལ་འདི་ག་དེ་ང་ཚོ་ག་དུས་ནས་ཤེས་ང་རྐང་པ་ལས་མཆོང་ཡག་ཐག་བཅད་ཚར་སོང་འདུག་ཨ་ཡང་། མ་ཟད། སྐུ་ངོ་ད་ལྟ་རྩ་བའི་གོང་ལ་ཡ་སྐུ་ངོ་གི་ངལ་རྩོལ་བསྒྱུར་བཀོད་ནང་ལོགས་ལ་ཡ་སྐུ་ངལ་ག་ཚོད་ཡོད་མེད་སྐོར་ལ་ཡ་ཞིབ་ཕྲ་ཅིག་གསུངས་གནང་སོང་། བཙོན་ཁང་ནང་ལོགས་ལ་ཡང་སྐུ་ངོ་ལོ་12་བཞུགས་ཡོད་རེད་བ། བཙོན་ཁང་ནང་ལོགས་ལ་ཡ་སྐུ་ངོ་གཅིག་སྡུག་སྦྱོང་མནར་གཅོད་ཧ་ལས་པའི་ད་མང་པོ་ཞིག་བཏང་འདི་ནང་ལོགས་ནས་ད་ལྟ་ཕྱིར་དྲན་ཅིག་གནང་བ་ཡིན་ན་ག་རེ་མང་ཤོས་དྲན་གནང་གི་འདུག་ད་བཙོན་ཁང་ནང་བསྡད་དུས་ག་ནས་ད་63་ལོ་རེད། རྒྱ་གར་ལ་ཡ་རྒྱལ་བ་རིན་པོ་ཆེ་གི་རྩ་ཁྲིམས་ནི་ཁྱབ་བསྒྲགས་གནང་བ་རེད་ཟེར་རྒྱ་མི་ཚགས་པར་ནང་བཏོན་སོང་། རྒྱ་མི་ཚགས་པར་ནང་ག་འདྲ་བཏོན་ཡོད་རེད་ཟེར་ན། ཏཱ་ལའི་ཆེན་པོས་ནི་རྒྱ་ལོ་དོན་གྲུབ་ཀྱིས་ཨ་མི་རི་ཀའི་ཁྲིམས་ལུགས་མཁས་པ་སེ་ཏན་ཀྲུའུ་ཟེར་ནས་ཅིག་སྐད་ཆ་བཏང་བྱས་ཨ་ནི་ལྟ་གྲུབ་རྫུན་མ་བཟོས་པ་རེད་ཟེར་བཏང་སོང་། ཚགས་པར་ནང་བཏོན་སོང་། ཨ་ནི་ང་ཚོ་དགའ་ཐག་རེ་ཆད་ནས་ང་ཚོ་ད་ག་རེ་ཡིན་ནའི་དགའ་ཐག་རེ་ཆད་བྱས་ད་དེ་དཔེ་བོད་རང་བཙན་ཡོད་ཡོད་མེད་ན་ད་བཟོས་གནང་མ་རེད་བསམ། ཨ་ནི་ཚགས་པར་དེ་ཕར་མ་འཁྲབ་བྱས་ཤོག་ཐོག་བརྒྱབ་བྱས་ཨ་ནི་ལོ་གཞོན་པ་ཚོ་ལ་ཡོད་ནམ་ཞག་འགྲོ་བྱས་བྱས་དེ་འདི་འདྲ་བྱས་པས་དེ་དེ་དུས་ག་ནས་ཨ་ནི་ད་ཁོ་ཡང་དེ་དུས་ག་ནས་བཙོན་པ་ལོ་ཆུང་ཆུང་རེ་ཅིག་ག་རེ་ད་མིང་འདི་ངས་ད་དེ་ན་ཡོད་དེ་དྲན་གི་མི་འདུག་དོན་གོ་ཐོས་རུང་། སྤུ་གུ་ལོ་ཆུང་ཆུང་རེད་ཅེས་ཐུག་ཁོ་ཡིན་རྒྱུ་ཁོ་ར་བྱས་པ་ཡིན་ན་ཁོས་ཨ་ནི་མོ་ཊ་ནི་འདི་བཟོ་བཅོས་རྒྱག་དུས་དེ་ཡར་བཀྱག་ཡག་རེད་ཤོག་བྱས་ཨ་ནི་འདི་མར་ཤོག་བྱས་མི་གཅིག་སྲོག་སྐྱོན་བྱུང་སོང་། འདི་ནག་ཉེས་ཡིན་ཟེར་གི་རེད། དོན་དག་ཡོད་ཉིན་ཁོ་ར་རྐུ་མ་རྐུ་བའི་ནག་ཉེས་རེད་ཤག་ཨ་ནི་ཁོ་ཨ་ནི་ད་ལྟ་ང་ཚོ་ལྷ་ས་ཨམ་པ་ཚེ་ཡན་གྱི་ཟེར་ཆོག་འདིའི་བུ་མོ་ཡོད་པ་སྒྲོལ་དཀར་ཟེར་ཆོག་མོ་ཡང་རྒྱ་མི་འདྲ་ཞིག་སྡུག་ཅག་ཅིག་ཐུག་ཅིག་ཁོ་གཉིས་ནི་ཨ་ནི་ང་ཚོ་ཡང་ལྟ་རྟོག་བྱས་ང་བྱས་འདི་བྱས་བྱས་ཨ་ནི་འདི་དུས་ང་ཚོ་སྟོད་ཐང་རུ་འདི་ག་ནས་གོ་ཁ་ཚོང་འགྲམ་འགྲུལ་བྱས་ཨ་ནི་གྲོ་མོ་བུ་ཆུ་ལ་བྱས་ལྕང་དྲུང་ཚང་གི་ཨ་ནི་ཁྲི་རེ་རྒྱུ་བྱས་ང་ཚོ་སྟོད་ཐང་རུ་བྱས་ཚུར་ཟ་རེ་འཐུང་རེ་བྱས་ཨ་ནི་སྐད་ཆ་རེ་བཤད་ཅིག་ཁོས་རྒྱ་མི་ལ་ཡ་ཁོ་ཚོ་སྒྲིག་འཛུགས་འདུག་ཁོ་ཚོ་སྒྲིག་འཛུགས་འདུག་པས་བཟའ་བཏུང་དང་མཉམ་པོ་བྱས་ཞེ་པོ་ཅིག་གི་སྲིད་བྱས་བྱས་དེ་འདྲ་བྱས་ཙང་ང་ཚོ་གློ་བུར་ཐོལ་རྒྱག་བྱས་ལ་གྲྭ་བཞིའི་ནང་ནས་ཡང་བཙོན་ཁང་ལྟ་སྲུང་ཁང་ཟེར་ཆོག་དེའི་ནང་ཡར་བཅུག་དེའི་ནང་ནས་ཁོ་ཚོ་ཚང་མ་ཁང་ཆུང་རེ་རེ་ནང་མི་རེ་རེ་བཅུག་ང་ཁང་པ་མ་བཏང་བྱས་བྱས་ཨ་ནི་ཚེ་བཙོན་དང་སྲོག་ཐོག་བཏང་ནས་ཁང་པ་ཨང་རྟགས་བཅུག་དེའི་ནང་དེ་བཅུག་བྱས་ཨ་ནི་འདི་ཡོང་ལ་བཅུག་ཨ་ནི་ང་མི་བཅུག་བཅུག་བྱས་བྱས་ཨ་ནི་སང་ཉིན་དེ་ནི་ཞུ་བ་ལེན་ག་ལེ་བཅུག་ཨ་ནི་དེ་དུས་ག་ནས་འདི་མི་དམངས་ཁྲིམས་ཁང་གི་ཁོ་ཁྲིམས་དཔོན་འདི་འདྲའི་གདུག་རྩུབ་ཆེན་པོ་བྱུང་ཁ་བཀྲ་ཤིས་ཟེར་རྒྱ་མི་ཅོག་རེད། ཁོ་ཁྲུའུ་ཀྲང་རེད་ཁོ་བྱས། ཨ་ནི་འདིའི་རོགས་པ་བ་བ་བཀྲ་ཤིས་རྣམ་རྒྱལ་ཟེར། 59ལོ་ལ་ང་ཚོ་བོད་པའི་ཐོག་ལ་ཡང་ཞུ་བ་ལེན་ཅིག་བྱེད་མཁན་གང་ག་བོད་པ་རེད། ཁོ་གཉིས་ཡོང་བྱས་ལམ་སང་ང་སྡོད་ས་བསྡད་ཡོད། ལམ་སང་མེ་མདའ་ཅིག་འདི་གང་དེ་བཤད་ཅིག་ཀྱ། ཧ་གོ་སོང་ངས། ཏང་གི་སྲིད་ཇུས་དེ་ཁ་གསལ་བཤད་ན་གུ་ཡངས་རེད། ཨ་ཡ་སྦས་སྐུང་བྱས་ན་དྲག་གནོན་རེད། ཨ་ཡ་ཁྱེད་རང་ཨ་ནི་བཙོན་ཁང་ནང་ལ་ཡ་ནག་ཉེས་གསར་པ་བསགས་ཡོད་རེད། སྐད་ཆ་ངོས་ལེན་བྱེད་དགོས་ཡོད་ས། ང་བཙོན་ཁང་ནང་ནག་ཉེས་གསར་པ་གཙང་བསགས་རྒྱུ་མ་བྱུང་། དེ་ཡིན་ནའི་ང་ཚོ་བཙོན་ཁང་གི་བསྟུན་ཁྲིམས་དང་མ་འགལ་ནི་ཞུ་ཡག་བྱས་ནི་མེད། ནི་ང་ཚོ་ཕར་ཚུར་བཙོན་པ་ཕན་ཚུན་ཟ་རེས་བྱས་འཐུང་རེས་བྱས་ཆོག་མ་རེད། ང་ཚོ་ཟ་རེས་འཐུང་རེས་བྱས་ལབ་དུས་དུས་ལོ་གསར་རེད་ཡ། ང་ཚོ་བཟོ་གྲྭ་ཁང་ནང་ང་རྐང་གི་རེ་ལས་གསར་བརྗེ་བྱས་ཡོང་ལས་ཀ་རེད། ནས་སོ་ལ་ཁེལ་ཡོང་ཨ་ནི། ལོ་གསར་སྔ་པོ་ནས་བཙོན་ཁང་ནང་ལ་སོ་ལ་མེ་དང་ཇ་བསྐོལ་ཆུ་མང་ཚི་དང་ཚི་དེ་ག་ཇ་རེ་ཆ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 ེ་འདི་ཚོ་ང་ལས་དེ་འདི་ཚོ་འཚོ་བའི་གནས་ཚུལ་རེ་བཤད། ཁྱོད་ཚོ་དེ་བས་སྒྲིག་འཛུགས་ཡོད་རེད་པས། ཏང་ལ་ངོ་རྒོལ་བྱས་སྒོ་སྲུང་ནང་དོན་ཡོད་རེད། ངོ་རྒོལ་བྱས་ས། འོ་ད་སྒོ་སྲུང་ནང་དོན་འདི་འདྲ་འདུག་ཟེར་ནས་སུ་དེ་འདྲའི་འདུ་ཤེས་ར་སྤྲོད་བྱེད་རོགས་བྱས་ཟེར། ནི་ད་ཁྱོད་ཚོ་གསལ་པོ་མ་གསལ་ཁྱོད་སྲོག་ཐོག་བཏང་ཡིན་ས། འོ་ད་སྲོག་ཐོག་བཏང་ན་ང་འགྱོད་པ་ག་ནས་ངས་མ་བྱས་པ་ཅི་རེད། ཁས་ལེན་བྱེད་ག་ག་མེད་ཟེར། པད་ཉག་གཅིག་ཅིག་བཞག་ཉག་གཅིག་བྱས་ཨ་དེ་ཞུ་བ་ང་བོད་དུ་ལོ་གཅིག་ཅིག་བོད་བཙོན་ཁང་ནང་ལ་ཡ་བཙོན་པའི་བཅུག་བཅུག་བཅུག་བྱས་ལྟ་སྲུང་བྱས་བཙོན་ང་ག་ག་འོ་ད་འདུག་བྱས་ས་འདུག་བོད་ཞེ་པོ་ཅིག་འདུག་ནང་བཞུགས་ད། ང་ཕལ་ཆེར་ལས་ཁོ་ཚོས་བྱེད་ཀྱི་རེད་བསམ་ཞིག་ད་ག་ད་ངས་ངོས་ལེན་བྱས་མེད་ཀྱང་། སྟབས་ཡག་ནི་ལྷ་ཆོས་སྐྱོང་སྲུང་མའི་ཐུགས་རྗེ་བཀའ་དྲིན་རེད་ཅེས་རེད། བ་བ་བཀྲ་ཤིས་རྣམ་རྒྱལ་ཟེར་མཁན་དེ་གྲྭ་བཞིའི་ལས་བྱེད་བུ་མོ་ཅིག་སོག་མོ་ཅིག་ཁོ་གཉིས་ཡི་དགའ་སྟོན་བྱུང་བ་རེད། ཁོ་ཚོས་སྐྱོན་བརྗོད་བྱས་ཁོ་དེ་ནས་གནས་སྤོས་བཏང་བཞག་ཁོས་དེ་ནས་སྐད་ཆ་བྱེད་མཁན་མི་འདུག་ལགས་སོ། ལགས་སོ། ད་སྐུ་ངོ་བཙོན་ཁང་ལ་ཡ་བཞུགས་པའི་རིང་ག་ལ་ཡ་སྐུ་ངོ་གཙོས་པའི་གི་བཙོན་པ་ཁ་ཤས་ཤིག་ད་ལྟ་སྦྱོང་བརྡར་རུ་ཁག་ཟེར་བའི་གི་ད་ལྟ་དེ་ལ་རེད་ཤག་རྩེ་དྲུང་གླིང་ག་ལ་ཡ་གནས་སྤོས་ཤིག་བཏང་འདུག་ཨ། འདི་ག་རེ་ཆེད་དུ་བཏང་རེད། འདིའི་ནང་ལོགས་གཙོ་བོ་ག་རེ་ཆེད་དུ་རེད། འདི་59ལོ་ལ་རེད། 59ལོ་ལ་ང་ཚོ་བཙོན་ཁང་རྒྱ་མི་དམག་ཁང་གི་བཙོན་ཁང་དེ་ནང་བཅུག་རེད་བ། དེ་ནས་ཡང་ལོ་གཞོན་པ་དེ་ག་དེ་ནི་ཚོ་ཡེ་བྱས་བཅུ་སྦྱོང་བརྡར་རུ་ཁག་ཟེར་བྱས་ད་མིང་སྙན་པོ་བཏགས་མ་གཏོགས་དེ་གའི་དོན་དག་ཡང་ཉིད། ལོ་8ནས་བཟུང་ད་ལྟ་བར་དུ་ག་རེ་བྱས་པ་དེ་ག་དུ་ལོ་རྒྱུས་ནས་ནག་ཉེས་འདི་ག་དེ་རྩིས་སྤྲོད་བྱས། ཨ་ནི་59ལོ་ལ་ཡ་ཨ་ནི་མེ་མདའ་དང་པོ་སུས་བརྒྱབ་པ་རེད། འདི་འདྲ་བྱས་བྱས་ག་འདྲ་ནག་ཉེས་བཙུགས་ཡ་ད་ཨ་ནི་འདི་འདྲ་བྱས་བྱས་ག་འདྲ་ཨ་ནི་རང་སྐྱོན་ངོས་ལེན་དང་ཞལ་འདོན་ཐེར་འདོན་བྱས་ནས་འོ་དེ་འདྲ་བྱས་བྱས་དེ་རེད་ད། སྡུག་དང་ཡང་རང་རེ་རེ་མ་གཏོགས་གང་ཡང་མ་རེད། སྦྱོང་བརྡར་རུ་ཁག་བྱས་མ་གཏོགས། སྐུ་ངོ་བྱམས་ལྡན་ལགས་ནི་ད་ཆ་དགུང་ལོ་90་སོན་པ་དང་དེ་སྔ་རྒྱ་དམར་གྱི་བཙོན་ཁང་དང་ལས་མི་ཉེས་སྒྱུར་གྱི་དཀའ་སྡུག་མི་ལོ་22་རིང་མྱངས་རྗེས། མཐར་1983་ལོར་བོད་ནས་རྒྱ་གར་ལ་བྲོས་བྱོལ་དུ་ཕེབས་ནས་བཙན་བྱོལ་གཞུང་གི་ཞབས་ཞུ་ལོ་17་དང་། དེ་ནས་རྒས་ཡོལ་གྱིས་སྐུ་སྒེར་ཡིག་ཚང་དུ་ཞབས་བཅགས་ཞུས་ཏེ་ད་བར་མི་ལོ་25་སོང་བཞིན་ཡོད་པ་རེད།